བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་21་དང་། ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་17། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ལས་རིམ་སྙན་སྒྲོན་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཀྱི་སློབ་མ་དང་། ས་གནས་ཁ་ཆེ་མི་མང་ལ་བཀའ་སློབ་སྩལ་གནང་མཛད་འདུག། ཨ་རིའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་གཞུང་ལ་བོད་ནང་རང་དབང་ཐོག་ནས་ཕྱི་མི་འགྲོ་སྐྱོད་ཆོག་པའི་རེ་འདུན་ཤུགས་ཆེ་བཏོན་འདུག། བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་བཞིན་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་ལ་དྭགས་རུ་ཐོག་དགོན་པ་དབུ་འབྱེད་སྐབས་བསྩལ་བའི་བཀའ་སློབ་གཟིགས་འབུལ་ཞུ་རྒྱུ་དང་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཀྱི་སློབ་མ་དང་ས་གནས་ཁ་ཆེ་མི་མང་ལ་བཀའ་སློབ་སྩལ་འདུག། ཁ་སང་ལ་དྭགས་ཁུལ་གྱི་མཛད་འཕྲིན་ཉིན་མཐའ་མའི་སྐབས་སུ་ལྕོག་ལམ་སར་རྟེན་གཞི་བྱས་པའི་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཏུ་ཆིབས་བསྒྱུར་མཛད་འདུག། ཡོངས་གྲགས་སུ་ལ་དྭགས་མཚན་ཉིད་སློབ་གྲྭ་ཞེས་འབོད་པའི་རིག་གནས་མཐོ་སློབ་དེར་ཞབས་སོར་འཁོད་མཚམས། ཐོག་མར་འཁོར་ལྔ་སྡེ་བཟང་པོའི་སྐུ་བརྙན་ལ་རབ་གནས་མཛད་པ་དང་། དེ་ནས་ཚོགས་ཁང་ནང་༸གོང་ས་མཆོག་གིས་དགེ་ལས་སློབ་མ་1000་ལྷག་ཙམ་ཞིག་ལ་བཀའ་སློབ་སྩལ་སྐབས། ད་ལྟའི་ཆར་ལ་དྭགས་ཀྱི་སློབ་གྲྭ་ཁག་ཡར་རྒྱས་ཀྱི་རྣམ་པ་ཡག་པོ་ཞིག་ཐོན་བཞིན་འདུག་ཅེས་བསྔགས་བརྗོད་མཛད་ཅིང་། ཤེས་ཡོན་སློབ་སྦྱོང་ཐོག་མུ་མཐུད་ཡར་རྒྱས་གཏོང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་བསྐྱར་དུ་ནན་ཏན་བཀའ་སྩལ་བ་དང་སྦྲགས། དེང་དུས་ཤེས་ཡོན་སློབ་སྦྱོང་དང་མཉམ་དུ་ནང་བསམ་བློའི་ཆུ་ཚད་གོང་འཕེལ་དང་། ལྷག་པར་དུ་ཆོས་ཕྱོགས་ཁོ་ནའི་སྒོ་ནས་མ་ཡིན་པར། རང་བཞིན་ལྷན་སྐྱེས་ལ་ཡོད་པའི་འགྲོ་བ་མིའི་བཟང་པོའི་ཡོན་ཏན་དང་། སྤྱི་ཚོགས་སྤྱི་ལ་ཕན་པའི་བྱམས་བརྩེ་དང་ཆོས་ལུགས་ཚང་མར་གུས་བརྩི་དགོས་པ་བཅས་ཀྱི་བླང་དོར་བཀའ་སློབ་སྩལ་འདུག། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དང་མ་མཐུན་པའི་རྒྱས་སྤྲོས་དང་། གཞན་ཡང་ཆོས་བརྒྱུད་ཁག་གི་ཆོ་ག་ཕྱག་ལེན་གཅིག་པུ་ལས་དོན་དངོས་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་གཞུང་ཁག་ལ་སློབ་གཉེར་གནང་ཕྱོགས་ཐོག་ལྷོད་གཡེང་འགྲོ་བཞིན་ཡོད་སྟབས། དེའི་ཐོག་གཟབ་ནན་བྱེད་དགོས་པ་ཕེབས་འདུག། ལ་དྭགས་མཚན་ཉིད་སློབ་གྲྭར་ཆིབས་བསྒྱུར་གྲུབ་པའི་རྗེས་སུ་ལྕོག་ལམ་སར་ཉེ་འཁྲིས་ལ་འཁེལ་བའི་ས་བུ་ས་གནས་ཁུལ་དུ་ལ་དྭགས་ནང་པའི་ཚོགས་པས་ཕྱི་ལོ་2010་ལོར་ས་ཁུལ་དུ་ཆུ་ལོག་གི་གནོད་འཚེ་ཕོག་རྐྱེན། དྭ་ཕྲུག་སློབ་མ་ཚོའི་ཆེད་དུ་སྡོད་ཁང་གསར་རྒྱག་བྱས་པ་དེར་རབ་གནས་དབུ་འབྱེད་མཛད་པ་དང་ཆབས་ཅིག། སློབ་མ་ཚོར་རང་གི་ཕ་མེས་ཀྱི་ཆོས་དང་རིག་གཞུང་ལ་བདག་པོ་རྒྱག་རྒྱུར་གཙོ་བོ་སློབ་སྦྱོང་ཡག་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་བ་དང་སྦྲགས། ལས་འཆར་དེའི་ཆེད་དུ་༸གོང་ས་མཆོག་གིས་ཧིན་སྒོར་འབུམ་10་གསོལ་རས་སྩལ་རྒྱུ་ཡིན་པ་གསུངས་པ་མ་ཟད། དུས་དབང་གོ་སྒྲིག་མ་དངུལ་གྱི་ལྷག་འཕྲོས་ཁག་ཅིག་ཞལ་འདེབས་གནང་རྒྱུའི་ལམ་སྟོན་སྩལ་རྒྱུ་ཡིན་པ་ཡང་བཀའ་སྩལ་འདུག། ཁ་སང་གི་མཛད་འཕྲིན་མཐའ་མ་དེ་རྒྱལ་ས་གླེ་ནང་གི་ཁ་ཆེའི་ཚོགས་པའི་གདན་ཞུ་ལྟར། ཁ་ཆེ་ཕོ་མོ་100་སྐོར་ཙམ་ཞིག་ལ་བཀའ་སློབ་སྩལ་འདུག། So now it is quite sad. Some Buddhist also is harming some Muslim in Sri Lanka also. Then Sri Lanka, some Buddhists, Hindus also sometimes some difficulties. Then Middle East. This very moment, Shia and Sunni killing each other. Pakistan also. Sometimes I jokingly is expressing, those Pakistani Shia should come to India, much safer. No danger. So that's really very, very sad. Very sad. And then Christian, Islam, I mean, Christian and Muslim in Africa, like Nigeria. Really, very sad. So I really feel Indian Muslims, I think, should try do something. Firstly, national level, some kind of conference by Indian Muslims and set up some kind of group, some respected leader, both Sunni and Shia, and try to communicate those area where killing between Sunni and Shia. We Buddhists, we cannot do much. You, I think, really, I think some possibility. So the Ladakhi Muslim here, it is not sufficient. Just you keep harmony here. You must more active. So Ladakhi Muslim alone cannot do much. So you see, try to leaders, Bukhari and some other sort of leaders. I think you should sort of go and as a Muslim, other Muslim brothers, sisters killing, you remain indifferent. It's not good. Like Burmese Buddhists doing that, I not kept quiet. I express very sad. And those Buddhists must think about face of Buddha. Whether they listen or not, that's beyond my control. But as my duty, my responsibility, I express that. སྐབས་དེ་དུས་གཙོ་བོ་ཆོས་ལུགས་ཕན་ཚུན་བར་གུས་བརྩི་དང་འཆམ་མཐུན་ངང་གནས་དགོས་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་མཛད་ནས། ཐེངས་འདིར་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཙོས་པའི་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་ཟླ་བ་གཅིག་ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་ད་རིང་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་གི་ཡོད་པ་རེད། ཟླ་བ་འདིའི་ཚེས་པ་15་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་འཐུས་མི་རྒན་གྲས་ཇོ་པིཊ་ཞུ་བས་གྲོས་ཚོགས་ནང་བོད་དོན་སྐོར་གླེང་བ་དང་སྦྲགས། རྒྱ་ནག་གཞུང་ནས་ཨ་རི་བ་ཚོར་དམ་དྲག་གང་ཡང་མེད་པར་བོད་ཀྱི་ས་ཁུལ་ཁག་ཏུ་རང་དབང་ཐོག་ནས་འགྲོ་འཇུག་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་འགྲོ་སྐྱོད་ཆོག་པའི་རང་དབང་ཡོད་ཅེས་བརྗོད་བཞིན་ཡོད་ཀྱང་། དོན་དངོས་ཐོག་ཧ་ཅང་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་ཤེས་རྟོགས་ཡོང་རྒྱུར་ཁག་པོ་ཆགས་ཀྱི་ཡོད་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་སྲིད་བྱུས་སྐོར་གོ་རྟོགས་ལས་འགུལ་སྤེལ་འགོ་བཙུགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྒན་གྲས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་བཞིན་པ་ཐུབ་བསྟན་བསམ་འཕེལ་ལགས་དང་ཟུང་དྲུང་དོན་གྲུབ་རྒྱལ་པོ་ལགས་རྣམ་གཉིས་ཀྱིས་ཁ་སང་རྒྱ་གར་བྱང་ཕྱོགས་སིམ་ལ་བོད་མིའི་གཞིས་ཆགས་ཀྱི་མི་མང་དང་སློབ་ཕྲུག་རྣམས་ལ་དབུ་མའི་ལམ་གྱི་སྐོར་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་ཡོད་པ་རེད། མུ་མཐུད་ད་རིང་སོ་ལན་ཁུལ་རྡོ་ལན་ཇི་བོན་པོའི་གཞིས་ཆགས་སུ་དབུ་མའི་ལམ་གྱི་སྐོར་ལ་མང་ཚོགས་ལ་གོ་རྟོགས་སྤེལ་གནང་གི་ཡོད་པ་རེད། རིམ་པས་ལྷན་ཁང་ཁག་གི་དྲུང་ཆེ་སོགས་ནས་བོད་མིའི་གནས་ཡུལ་གཞིས་ཆགས་ཁག་གི་ནང་དབུ་མའི་ལམ་གྱི་སྐོར་གོ་རྟོགས་གསུང་བཤད་གནང་རྒྱུ་རེད་འདུག་རྩ་བའི་བོད་མིའི་སྒྲིག་འཛུགས་ནས་ཟླ་བ་སྔ་མའི་ཚེས་པ་6་ཉིན་རྒྱལ་སྤྱིའི་ཁྲོད་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་རྒྱ་སྐྱེད་གཏོང་ཐབས་ཀྱི་ལས་གཞི་ཞིག་དབུ་འབྱེད་དང་འབྲེལ་ཡིག་ཆ་ཁག་ཅིག་དང་དྲ་རྒྱ་བརྙན་འཕྲིན་བཅས་འདོན་སྤེལ་གནང་ཡོད་པ་རེད། དེ་ནས་གཤམ་ལ་ཁ་སང་གཟའ་མིག་དམར་ཉིན་གོང་ས་མཆོག་གིས་ལ་དྭགས་བསོད་ནམས་གླིང་ས་གནས་ལས་ཁུངས་ཀྱི་ཉེ་འདབས་སུ་ཉེ་ཆར་གསར་དུ་བཞེངས་པའི་དཔལ་ལྡན་རུ་ཐོག་ལྷུན་གྲུབ་ཆོས་སྡིངས་གྲྭ་ཚང་གི་འདུ་ཁང་རྟེན་དང་བརྟེན་པ་བཅས་པར་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་རབ་གནས་མཛད་སྐབས། དགོན་པ་དེ་ཚོ་ཆོ་ག་ཕྱག་ལེན་བྱེད་ས་ཙམ་མིན་པར་སློབ་གཉེར་བྱེད་སའི་བསྟི་གནས་ཤིག་ཆགས་ཐུབ་པ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པའི་བཀའ་སྩལ་བ་དང་སྦྲགས། ནང་ཆོས་ལ་སློབ་སྦྱོང་དང་། ནང་ཆོས་ནས་བཤད་པའི་སེམས་ཁམས་རིག་པའི་སྐོར་ཤེས་དགོས་པ་སོགས་ཀྱི་བཀའ་སྩལ་བའི་དུམ་བུ་དེ་གཟིགས་རོགས་གནང་། དེ་ང་ཚོ་དགོན་པ་འདིར་སྤྲད་ཅིག་ནང་ཆོས་དང་སློབ་སྦྱོང་སྤྲད་ཡ་དེ་ཁུར་ཆེན་པོ་བླངས་ཅིག་བྱས་ཤག་དེ་ཞེ་དྲག་གལ་ཆེན་པོ་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོ་སླེབས་ཀྱི་ཡོད་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཞིག་འདུག་བ། རྙོག་དྲ་དེ་ཡིན་དེ་མིས་བཟོས་པའི་རྙོག་དྲ། རང་བྱུང་ཁོར་ཡུག་གི་རྙོག་དྲ་དེ་ཆ་རྐྱེན་གཅིག་ང་ཚོ་མིས་གཅིག་རང་བྱུང་གི་ཁོར་ཡུག་ལ་ཡ་བསམ་བློ་མ་བཏང་བྱས་ནས་འདི་འདྲ་གི་རྐྱེན་པས་ཁོར་ཡུག་འགྱུར་བ་ཆེན་པོ་འགྲོ་བསྡད་དེ་བཤད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་ཉིད་བཟོས་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་མི་སུ་དང་སུ་ཡིན་ནའི་བདེ་བ་འདོད་པ་མ་གཏོགས་རྙོག་དྲ་འདོད་མཁན་ཅི་ཡང་མེད་པ། རྙོག་དྲ་མི་འདོད་བཞིན་དུ་རྙོག་དྲ་ང་ཚོ་བཟོ་གི་འདུག་བ། ས་ད་དེ་ག་རེ་བྱས་པ་ཟེར་ན་གང་ལྟར་ཅིག་སེམས་ཀྱི་འགྲོ་སྟངས་དང་མི་ལ་ཅིག་ཕ་གི་རྩ་བ་ང་ཚོ་འགྲོ་བ་མི་ཟེར་དེ་སྤྱི་ཚོགས་ཅིག་ཆགས་བསྡད་འདུག་མི་སྒེར་སྒེར་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད། སྤྱི་ཚོགས་ལ་འཚོ་བསྡད་ཡོད། སྤྱི་ཚོགས་ལ་བརྟེན་ནས་འཚོ་འདུག་ཟེར་བ་གང་ལ་བརྟེན་ནས་འཚོ་སའི་སྤྱི་ཚོགས་དེ་ལ་ཕར་ཅིག་མགོ་སྐོར་གཏོང་ཡ། ཐུབ་ཚོད་བཤད་ཡ། དབང་ཡོད་བཤད་ཡ། སྡུག་ས་ནས་གསོད་རེས་གཏོང་ཡ། དེ་འདྲ་བྱེད་བསྡད་འདུག་དེ་ནོར་བ་རེད། སོ་སོ་རང་གི་སྒེར་དོན་བསམ་བཏང་ནས་རང་ཉིད་ཀྱི་མི་ཚེ་གང་ལ་བརྟེན་ནས་འཚོ་སའི་སྤྱི་ཚོགས་དེ་ལ་ཞབས་འདེགས་སྒྲུབ་ཡ། ཕན་ཐོགས་བྱེད་ཡ། དེ་དགོས་རེད། བྱས་ཙང་ཀ་ཇི་ཙམ་གྱིས་གཞན་ལ་གུས་བརྩི་ཡོད་པའི་ཚོད་ཀྱིས་སོ་སོ་སྒེར་གྱི་དོན་དག་རང་བཞིན་འབད་མེད་ལྷུན་གྲུབ་ཡོང་གི་འདུག་ཇི་ཙམ་གྱིས་རང་དོན་ཁོ་ན་བསམ་བསྡད་པ་ཡིན་ན་སྤྱི་ཚོགས་ཡིན་བློས་བཏང་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་སོ་སོ་གྱོང་རེད། ས་དེ་འདྲ་ཞིག་དེ་དངོས་ཡོད་གནས་ཚུལ་རེད། སྐྱེ་བ་སྔ་ཕྱི་ཁས་བླངས་པ་མ་རེད། ཐར་པ་ཐམས་ཅད་མཁྱེན་པའི་ཡིད་ཆེས་མེད་ན་ཡང་གང་ལྟར་མི་ཚེ་སྐྱིད་པོ་ཡོང་དོན་དག་ལ་ཡ་གང་ལྟར་ཅིག་སེམས་ཀྱི་ཞི་བདེ་དགོས་ཡ་དེ་གཞན་ལ་བརྩེ་བ་དགོས་ཡ་གཞན་ལ་གུས་ཞབས་དགོས་ཡ་དེ་རྩ་བ་ཐུག་འདུག་ག་འོ་ད་འདི་སྤྱིར་ཆོས་ལུགས་ཚང་མ་ལོག་གསུང་དགོས་རེད། ཡང་སྒོས་ལྷག་པར་ཅན་དུ་སངས་རྒྱས་པའི་ཆོས་འདི་ནང་ནས་ཐེག་ཆེན་གྱི་ཆོས་ཀྱི་ནང་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་ན་ཚང་མ་ལོག་ཟེར་བསྡད་དགོས་རེད། ད་དེ་དད་པ་བྱེད་དགོས་སྐད་ཆ་མ་རེད། རྒྱུ་མཚན་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་དེར་སྐད་ཆ་སྤྱི་ཚོགས་ཅིག་དོན་དག་བསམ་བློ་བཏང་མཁན་ཚན་རིག་པ་འཕྲོད་བསྟེན་བསམ་བློ་གཏོང་མཁན་ཚན་རིག་པ་མང་པོ་ཅིག་གིས་དེ་འདྲས་ཀྱི་ད་སངས་རྒྱས་པའི་ཆོས་ཀྱི་སྒྲུབ་སྟངས་དེ་ཡིད་འཕྲོག་འདུག་ག་དེ་ཙང་ན་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཨེ་འདི་སློབ་སྦྱོང་མ་བྱས་བྱས་ཨེ་ནི་སྐྱབས་སུ་མཆི་ཞེས་ལབ་བསྡད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་བསྡད་པ་ཡིན་ན་གྱོང་རེད་ཤག་དེ་ཙང་ད་དགོན་པ་འདི་ལྟ་བུའི་ཐོག་ནས་ཅིག་མང་ཚོགས་ཅིག་ང་ཚོ་བོད་པའི་ད་ནང་ཆོས་ངོ་སྤྲོད་བྱས་ད་བྱས་ཏེ་ཨ་འདྲ་བ་ཚོ་ཁྱེད་རང་ཚོ་ཧུར་ཐག་བྱས་ཤག་ཞེ་དྲག་གལ་ཆེན་པོ་རེད། དེ་ས་ཆ་ག་པར་ཡིན་ནའི་དགོན་པ་ག་པར་ཡིན་ནའི་ཁ་སང་ཡང་དེ་ཡི་གེ་ང་ཡི་གེ་རྒྱ་གར་ཤར་ཕྱིན་པས་སུ་ཡི་གེ་ག་ས། What is the name of the state? Bombay. No, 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 no. What? East India. Guwahati. The new state. Mangalam. Mangalam. Meghalaya. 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 Oh. Meghalaya ཟེར་ཡ་དེ་མངའ་སྡེ་ཆུང་ཆུང་ཅིག་ཨོ་ཡི་གེ་ག་ཚོད་ཅིག་སླེབས་རེད། ཨོ་ཡི་གེ་དེ་ཞིག་འདུག་ང་ཚོ་བོད་པའི་དགོན་པ་ཆུང་ཆུང་ཞིག་འདུག་ཡི་གེ་ལྷ་ཁང་རུ་ཆུང་ཆུང་ཅིག་ཨ་འདི་གདན་ས་ཚོས་འཁོར་རེས་བྱས་ལྟ་གི་ཡོད་རེད་ས། འོ་དེ་ཤི་ལོང་མ་རེད། ཁོ་ར་ས་གཞན་དག་ཅིག་རེད། ཡེས་དེ་འདུག་བྱས་ནི། དེར་ཁ་སང་བློ་གསལ་གླིང་ལྟ་གི་ཡོད། བློ་གསལ་གླིང་མཁན་པོ་ཡི་གེ་ཕེབས་ཤག་བྱས་ཙང་ཨ་ནི་ངས་ཁྱོད་ལབ་ཡིན་ད། ད་ཁྱེད་རང་ཚོ་དེ་འཛིན་གྲྭ་ཚོགས་པ་རེད། ཅིག་དེ་འཛིན་གྲྭ་ཚོགས་ཅིག་སློབ་སྦྱོང་སྤྲོད་ཡ་དེ་ཅིག་སྔོན་ལ་ཅིག་སེམས་ཁམས་རིག་པའི་སྐོར་དེ་འདྲས་ཅིག་སློབ་སྦྱོང་སྤྲོད་ཡ་ངོ་སྤྲོད་བྱས། ཨ་ནི་སྔོན་ལ་སེམས་ཀྱི་འགྲོ་སྟངས་དེ་ཅིག་བཤད། དེ་ནས་རེ་དོགས་ཀྱི་བསམ་བློ་དེ་གིས་སེམས་དཀྲུག་གི་ཡོད་པ། ཆགས་སྡང་གི་བློ་དེ་གིས་སེམས་དཀྲུག་གི་ཡོད་པ་དེའི་འགྲེལ་བཤད་བརྒྱབ། ད་དེ་དཀྲུག་གི་ཡོད་པ་ཡིན་དུས་ཙང་ནས། སེམས་དཀྲུག་མཁན་གྱི་ཨ་ནི་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བསྡད་ཡ་ད་ཅིག་དེའི་རྩ་བ་ཆགས་སྡང་ལ་ཐུག་བསྡད་པ་དེ་ཚོའི་གྲས་དེ་ཁོ་རྒྱུ་དང་རྐྱེན་ག་འདྲ་ཟིན་གྱི་ཡོད་པ། དེའི་སེམས་དཀྲུག་མཁན་དེ་ཤུགས་ཆུང་བཏང་དགོས་བྱུང་ན་དེའི་རྒྱུ་དང་རྐྱེན་ལ་བརྟག་དཔྱད་བྱས་ནས་རྒྱུ་དང་རྐྱེན་གྱི་ཨ་ནི་ཤུགས་མར་བཅག་པའི་ཐོག་ནས་དེའི་འབྲས་བུ་ཨ་ནི་ཆགས་སྡང་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བསྡད་པ་དེ་ཉུང་རུ་གཏོང་ཡག་དེ་སློབ་སྦྱོང་སྤྲད་པ་རེད་ཅེས། ད་ནི་སངས་རྒྱས་པའི་ཆོས་ཀྱི་དེ་འདྲ་ཞིག་སྤྲད་ཡག་ཅིག་དེ་འདུག་ག་རྒྱུ་ཆ་འདུག་ག་རེད་བ། དེ་ང་རང་ཚོའི་ནང་པ་རྐྱང་རྐྱང་གི་ཏུ་ཟླ་བོ་རྒྱབ་རྒྱབ་ན་དཔེ་མཁྱུད་ཟེར་དེ་ད་དཔེ་མཁྱུད་མ་རེད་པས། རེད་བ། སྔ་མོ་ང་ད་དག་ཡིག་ག་ས་དག་ཡིག་སྒྲོན་གསལ་ས་དག་ཡིག་གསལ་སྒྲོན་ས་ཞེས་ཅིག་ཡོད་རེད། དག་ཡིག་འདི་ག་སོག་རེད། ངས་ཡི་གེ་བྲིས་ཡག་གི་དབུ་ཅན་དབུ་མེད་བྲིས་ཡག་གི་ཡི་གེ་བྲིས་ཡག་གི་དེ་འདི་བྱས་པས་ཀློག་དེབ། བྱས་ཙང་འདི་ན་ངས་ཚིག་གཅིག་དྲན་གྱི་ཡོད་ད། དཔེ་མཁྱུད་ཟེར་དེ་མོ་ཁ་དེ་ཆ་མཁྱུད་དང་མཁྱུད། བྱས་ཙང་མཁན་པོ་ཟེར་དེ་མོ་ཁ་ན་མཁན། མཁས་པ་དེ་མོ་ཁ་ས་མཁས། མཁྱེན་ཟེར་དེ་མོ་ཡིན་དུས་ཙང་ནས་ཚིག་གཅིག་མ་ཚིགས་བཅད་ཅིག་ཟེར། དཔེ་མཁྱུད་མཁན་པོ་མཁས་པས་མཁྱེན་ཟེར་ཆོག་རེད། བྱས་ཙང་ཀ་མཁན་རིན་པོ་ཆེ་རྣམ་པ་ཚོས་དཔེ་མཁྱུད་གནང་ནས་སོ་སོའི་གསང་ཚིག་མིང་མ་ལབ་བྱས་ཟེར། བྱས་ཙང་ང་དེ་ཡང་ཚིག་དེ་དྲན་དེ་གི་དཔེ་མཁྱུད་མཁན་པོ་མཁས་པས་མཁྱེན་ཟེར་ཅིག་བྱས་འདི་ནང་བཞིན་བྱས་ཏེ་ང་རང་ཚོ་ནང་པ་རང་ཉིད་ཀྱི་རེད་བ། དེ་འདྲའི་ཅིག་མི་གཅིག་ལ་ཕན་ཐོགས་བྱེད་ཐུབ་ཡག་གི་རྒྱུ་ཆ་ཞིག་ཡོད་ཀྱི་ཡོད་ཀྱི་ལ་དེ་ང་རང་ཚོ་རྐྱང་རྐྱང་མ་གཏོགས་མི་མ་ཤེས་པ་ཞིག་ལ་དཔེ་མཁྱུད། མ་རེད་པས། རེད་མ་རེད། ག་ཡ་ངའི་སྐད་ཆ་འདི་ཚ་ཟེར་གྱི་འདུག་ཕུར་གསུམ་ཟེར་གྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་རེད། ག་ཚོད་ཐུབ་ཐུབ་ཀྱི་ནང་པ་འགྱུར་ཡག་སྐད་ཆ་མ་རེད། གང་ལྟར་ནང་པའི་ཆོས་ཀྱི་ནང་ནས། ནང་པའི་གཞུང་གི་ནང་ནས་ཅིག་མི་ལ་ཕན་ཐོགས་བྱེད་ཐུབ་ཡ་ཡོད་པ་དེ་དེ་ང་ཚོ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་པ་ཅིག་རེད་བ། ས་དེ་དེ་ཡིན་དོ། དེ་ལབ་ཡོད་དེ་ཁྱེད་རང་ཚོ་དགོན་པ་ཆུ་ལྷ་ཁང་ཆུང་ཆུང་དེ་བློ་གསལ་གླིང་མིན་ན་ཡ་ཅིག་དཔེ་ཆ་ཤེས་མཁན་དེ་འདྲས་ཡ་ཁོ་རེ་བྱས་ཡ་ཡོང་བྱས་དེ་ནི། ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་ཨེ་ནི་སེམས་ཅིག་སྐྱིད་མ་སྐྱིད་ཡོང་ཡ་ག་འདྲ་ག་འདྲ་ཡོང་གི་ཡོད་པ་འདི་ཚོའི་གྲས་འགྲེལ་བཤད་རྒྱག་ཡ་ཅིག་ནང་ཆོས་བཤད་ཡོད་མེད་པ་བྱས་བྱས་པ་ཡིན་ན་མུ་སྟེགས་པ་ཡང་ཡོང་གི་རེད། ཆོས་མེད་མཁན་མི་ཡང་ཡོང་གི་རེད། ཅིག་ཚང་མ་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་བྱུང་ན་ཡག་པོ་རེད་པ། དཔེ་འདི་ལ་ངས་རྟག་པར་ཟེར་འདི། ལ་དྭགས་དགོན་པ་ཚོ་ལ་སློབ་སྦྱོང་བྱེད་པར་ཟེར་འདི་རྟག་པར་འབོད་སྐུལ་བྱེད་ཀྱི་ཡོད་རེད། ང་ཁ་ནང་ན་བཤད་བསྡད་ཀྱི་ཡོད་རེད། ང་ཁ་ནང་ན་ལ་དྭགས་ཨ་མཆོག་ཚ་ཚ་ངས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་ང་རང་ཚོ་འདིར་བོད་པའི་དགོན་པ་རུ་གཅིག་ཡོད་བསྡད་པ་དེ་ཚོ་གྲས་ཀྱིས་ཡིན་གཅིག་མིན་གཅིག་ཨ་འདྲ་ནང་བཞིན་བྱས། གང་ལྟར་སློབ་སྦྱོང་ཐོག་ལ་ཤུགས་རྒྱབ་བྱས་པ། ཨ་ནི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ནས་ཡང་དོ་སྣང་བྱེད་མང་དུ་ཕྱིན་ན་ཨ་ནི་བསྙེན་བཀུར་ཞུ་མཁན་ཡོང་ཡོང་གི་རེད་ཟེར་སོང་། ང་ཚོས་ཞབས་བརྟན་བྱས་བྱས་ཁྱོད་རའི་བར་ཆད་སེལ་གྱི་རེད། གེགས་སེལ་གྱི་རེད་ལབ་ན་ཁ་ཤས་ཡོང་མདོག་ཁ་པོ་རེད། ཁ་ཤས་ད་ས་ས་ཡིད་ཆེས་སྐྱེ་བའི་སེམས་ཉིད་མ་རེད། དེ་ལས་ཁ་ཡོད་ལག་ཡོད་སློབ་སྦྱོང་སྤྲད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་སྟངས་ལ་ཕན་གྱི་འདུག་ག་ཟེར་བྱུང་བ་ཡིན་ན་མི་དགའ་འདུག་ཅེས་སོང་། འདི་བསམ་ཤོག་ཤ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དགོན་པ་དབུ་འབྱེད་མཛད་སྒོར་ཤར་པ་ཆོས་རྗེ་མཆོག་དང་རྟོགས་ལྡན་རིན་པོ་ཆེ་མཆོག་སེར་བྱེས་མཁན་རིན་པོ་ཆེ་མཆོག་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོས་དབུས་པའི་ལ་དྭགས་ནང་པ་ཚོགས་པའི་ཚོགས་གཞོན་དང་ལ་དྭགས་བོད་མིའི་སྤྱི་ཁྱབ་འགོ་འཛིན་བཅས་ཕེབས་བཞུགས་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5་པའི་ཚེས་22་ནས་28་བར་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་22། བོད་ཚེས་23། བོད་ཚེས་24། བོད་ཚེས་26་དང་བོད་ཚེས་27་ཡིན། གཞན་ཡང་བོད་ཚེས་26་ལ་ཆུ་ཚགས་འཁེལ་གྱི་ཡོད། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སུ་རྣམ་གསང་གནང་སྐྱེས་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།